ཐོག་མ་དེ་ལ་ནིའུ་ཡོག་ནིའུ་ཇར་སི་ཊྲའི་སི་ཊེཊ་གི་ཨེ་རི་ཡ་ལ་བཞུགས་མཁན་བོད་རིགས་སྤུན་ཟླ་དང་ཧི་མ་ལ་ཡའི་རིགས་རྒྱུད་ཚང་མ་ལ་འཚམས་འདྲི་བྱས་ནས་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ངའི་མིང་ལ་ངག་དབང་དར་རྒྱས་ཟེར་གྱི་ཡོད། ཨ་ནི་ད་ལྟ་ང་སྐབས་ཐོག་གི་ནིའུ་ཡོག་ས་ཆ་བརྩེ་ཆེན་ཚོགས་པ་སྐབས་18ཀྱི་ཚོགས་གཞོན་ཡང་ཆགས་བསྡད་ཡོད། དེ་ཡིན་དུས་དེ་རྣམ་པ་ཚོ་ལ་ཆོས་བདག་གི་གསལ་བསྒྲགས་ཅིག་ཕུལ་ན་བསམ་སོང་། ཨ་ནི་རྣམ་པ་ཚོ་ཁ་སང་གི་བི་ཌི་ཡོ་དེ་གསན་གཟིགས་གནང་ཚར་མཁན་ཚང་མས་མཁྱེན་གྱི་རེད། ཨ་ནི་གནང་མེད་མཁན་ཚོ་ལ་ཡང་བསྐྱར་ཞུས་པ་ཡིན་ན། དཔལ་ལྡན་ས་སྐྱ་པའི་གོང་མ་ཁྲི་འཛིན་སྐྱབས་མགོན་42པ་ཆེན་པོ་མཆོག་ཁ་སང་JFK་གནམ་ཐང་ཆེན་པོ་ལ་ཨ་ནི་ཞབས་སོར་བདེ་བར་ངང་ལ་འཁོད་པ་དང་མ་ཚད་པའི་མདང་དགོང་དགོང་དག་ཡར་མ་དགོན་ལ་གདན་འདྲེན་ཞུས་པ་རེད། ད་རིང་ཞོགས་ཀས་ལྷ་ཁང་ལ་གདན་འདྲེན་ཞུས་བྱས་བརྟན་བཞུགས་དང་ཨ་ནི་བཀའ་སློབ་ལམ་སྟོན་ཅིག་ལེགས་གྲུབ་བྱུང་སོང་ཞུ་ཡ་ཡིན་རེད་བ། དེ་ནས་འདས་ལ་ད་ད་རིང་ཉིན་གུང་གི་རྒྱབ་ཀྱི་མཛད་རིམ་དེ་ཞུས་པ་ཡིན་ན། མཁས་དབང་གི་བགྲོ་གླེང་ཟེར་ཡ་དེ་ཆགས་ཀྱི་ཡོད་ས་རེད། ཨ་ནི་ཐད་གཏོང་གི་བརྒྱུད་ནས་མཁས་དབང་མང་པོ་ཅིག་དང་རིན་པོ་ཆེ་ཁོང་རྣམ་པ་གིས་ཨ་ནི་དེ་འདྲའི་བགྲོ་གླེང་རེད་ཤག་དེ་ལ་ཡང་བཅར་མཁན་ཕྱི་རྒྱལ་བ་མང་པོ་འདུག་བོད་རིགས་ཁ་ཤས་འདུག་དེ་ནས་སང་ཉིན་ནས་ང་ཚོ་དེ་ལ་ཀྱེ་རྡོར་གྱི་དབང་གནང་གི་ཡོད་རེད། ཀྱེ་རྡོར་གྱི་དབང་དེ་ཉི་མ་ད་གཉིས་ཅིག་སྟ་གོན་དང་དངོས་གཞི་ཟེར་དུས་དེ་འདྲས་བྱས། ཨ་ནི་ཉི་མ་སང་ཉིན་དང་གནངས་ཉིན་དེ་བྱས། གཞེས་ཉིན་གང་དེ་ལ་ཨ་ནི་ས་སྐྱ་སྦ་སྒྲུབ་ཀྱི་དབང་དེ་འདྲས་རེད་ཤག་དེ་ཡིན་ན་ཡང་རྣམ་པ་ཚོ་ལ་ཧ་གོ་དགོས་ཡ་གཅིག་ལ། སང་ཉིན་གྱི་དབང་དེ་ཞུས་པ་ཡིན་ན་གནངས་ཉིན་དང་གཞེས་ཉིན་ཆ་ཚང་ཞུ་ཆོག་པ་དང་། སང་ཉིན་དབང་དེ་ཞུ་མ་ཐུབ་ན་གནངས་ཉིན་གཞེས་ཉིན་གྱི་དབང་དེ་ཞུ་ཆོག་གི་མི་འདུག་གང་ཡིན་ཟེར་ན་གསང་སྔགས་རྡོ་རྗེ་ཐེག་པའི་གི་ལུགས་སྲོལ་ལ་སྒྲིག་འཛུགས་དེ་དཔེ་དམ་པོ་ཡོད་རེད། འོ་དེ་འདྲས་ཡིན་དུས་རྣམ་པ་ཚོ་མཁྱེན་རྟོགས་ཡོང་བའི་ཆེད་དུ་ཞུ་གི་ཡོད། གལ་སྲིད་དབང་ཞུས་པ་ཡིན་ན་ཉི་མ་གསུམ་ཞུ་རྒྱུ་དང་། མ་ཞུས་ན་ཅི་ཡང་ཞུ་ཆོག་གི་མི་འདུག་ཞུ་ཡ་ཡིན་རེད་བ། ཡིན་ན་ཡང་ད་སང་ཉིན་གནངས་ཉིན་གཞེས་ཉིན་གང་ཟེར་དགོས་རེད་བ། ཉི་མ་གསུམ་པ་དེ་ལ་ཨ་ནི་གུ་རུ་གི་དབང་འདུག་དེ་ཡང་དགོང་དག་ཆུ་ཚོད་4པ་ནས་དེ་ལ་འབྱོར་བ་ཡིན་ན་ཆུ་ཚོད་4PM། ཨ་ནི་རྣམ་པ་ཚོ་གི་དེ་མི་མང་ཚང་མ་སུས་ཞུ་ན་ཞུ་ཆོག་གི་འདུག་འོ་དེ་འདྲས་རེད་ཤག་དེ་ནི་ད་ལྟ་དབང་ཆེན་དེ་ཞུ་ཡ་དེ་ལ་གལ་སྲིད་ནང་མི་དེ་འདྲས་ཕེབས་ཀྱི་ཡོད་ན་སྤུ་གུ་ཆུང་ཆུང་དང་དེ་འདྲས་ཁྲིད་འོང་ན་ཏག་ཏག་བསྡད་ཀྱི་མི་འདུག་གསུང་གི་འདུག་ཨ་ནི་ཀུན་དགའ་ལགས་ཀྱིས། གང་ཡིན་ཟེར་ན། སྤུ་གུ་ཚོ་གིས་དབང་ཞུ་མི་ཤེས་པ་དང་འུར་བརྒྱབ་ནས་གཞན་ལ་དབང་ཞུ་ཡ་ལ་དཀའ་ངལ་བཟོ་གི་འདུག་གང་ཡིན་ཟེར་ན་དབང་ཞུ་བའི་གི་སྔ་རོལ་དེ་ལ་སྐྱོན་གསུམ་སྤང་དགོས་རེད་ཟེར་ནས་དུས་དང་རྣམ་པ་ཀུན་ཏུ་གསུང་གི་ཡོད་རེད། རྣ་བ་མི་གཏད་ཁ་སྦུབ་ལྟ་བུ་སྐྱོན། དང་པོ་དེ་ལ་ཡིད་ལ་མི་འཛིན་ཞབས་རྡོལ་ལྟ་བུའི་སྐྱོན། ཉོན་མོངས་དང་འདྲེས་དུག་ཅན་ལྟ་བུའི་སྐྱོན་གསུམ་པོ་དེ་དག་སྤངས་ནས་དབང་ཞུས་པ་ཡིན་ན་དབང་ཐོབ་ཀྱི་རེད་གསུང་ཡ་ཅིག་ཡོད་རེད། དེའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ཀུན་དགའ་གིས་དབང་དེ་ཞུས་ཚར་བའི་རྗེས་ལ་ངེས་པར་དུ་གསན་དགོས་པ་དང་། ཨ་ནི་གསན་ཚར་བའི་རྗེས་དེ་ལ་སེམས་ལ་བཞག་ནས་ཁ་འདོན་སྒྲུབ་མཆོད་བྱེད་དགོས་པ་དང་། ཨ་ནི་མ་ཚད་པའི་ད་དེ་ཅིག་ཚེ་འདི་གི་དབང་དུ་མ་ཤོར་བ། ཨ་ནི་ཅིག་མཐར་ཐུག་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་ཡག་གི་དང་། བདག་གཞན་གཉིས་ཕན་གྱི་བསམ་བློ་དེ་འདྲའི་རྒྱ་ཆེན་པོ་ཅིག་སྒང་ནས་དབང་ཞུ་དགོས་པ་དེ་རྒྱུ་མཚན་ཐོག་ནས་གསུངས་བསྡད་ཀྱི་ཡོད་རེད། དེ་འདྲའི་ཅིག་ཞུ་འདོད་བྱུང་སོང་། ཨ་ནི་རྣམ་པ་ཚོ་མཇལ་ཁ་ལ་བཅར་མཁན་ཡིན་ན། ཨ་ནི་མཇལ་ཁ་ལ་སྔ་དྲོ་དུས་སུ་བཅར་བ་ཡིན་ན། ཕལ་ཆེར་རག་སྲིད་ས་རེད་ཞུ་ཡ་ཡིན། ད་ནང་ང་རིན་པོ་ཆེ་དང་ཞབས་ཕྱི་རྣམ་པ་ལ་བཀའ་འདྲི་ཞུ་ཡ་གི་གོ་སྐབས་བྱུང་མ་སོང་། ཁོང་རྣམ་པ་དེ་འདྲའི་ཅིག་བྲེལ་བ་འཚུབ་འཚུབ་ཆགས་བསྡད་དུས། ཨ་ནི་སྔ་དྲོ་གལ་སྲིད་རིན་པོ་ཆེ་མཇལ་ཁ་ཞུ་དགོས་བསམ་གྱི་ཡོད་ན་བཅར་བ་ཡིན་ན། ཕལ་ཆེར་ཐོབ་ས་རེད། ཨ་ནི་ཕྱི་དྲོ་དཀའ་ལས་ཁག་པོ་ཆགས་ཀྱི་མེད་འགྲོ་དྲན་གྱི་འདུག་འོ་དེ་འདྲའི་ཞུ་འདོད་བྱུང་སོང་། དེ་དཔལ་ལྡན་བརྩེ་ཆེན་ཀུན་ཁྱབ་གླིང་མ་དགོན་གྱི་ཨ་ནི་ཁྱབ་བསྒྲགས་དེ་ད་ག་རང་ཡིན། ཐུགས་རྗེ་གནང་། ཕན་ཐོགས་པའི་རེ་བ་ཡོད། ལགས་སོ། བཀའ་དྲིན་ཆེ།